སོའི་རིག་གཞུང་དང་མི་རིགས་ལ་སྤོབས་པ་ཡོད་ན། ཨ་ནི་མ་འོངས་རྒྱུན་གནས་ལ་ཡང་དཀའ་ངལ་ཞེ་དྲག་ཡོད་མ་རེད། ད་ནམ་ཞིག་ཅིག་ལ་ཡང་ང་བོད་པ་ཡིན་ཟེར་ལབ་དུས་འཚེར་དགོས་ཡ་ཆགས་རེད་ན། ཨ་ནི་མི་ཐོག་གཅིག་གཉིས་ནང་ལོགས་ལ་ཡང་བོད་པའི་ནུས་པ་ཉམས་འགྲོ་གི་རེད་ད། ད་དེ་ང་ཚོ་ད་ཅིག་ཆབ་སྲིད་ཀྱི་ཐོག་ནས་ད་ལྟའི་ཆ་ལ་ཡང་ང་ཚོ་གོ་སྐབས་ག་འདྲ་ག་འདྲ་ཡོད་མ་ཡོད་ཅག་སེམས་པ་རེད། ཡིན་ནའི་ང་ཚོ་བོད་པ་ཚོ་ལ་ཡང་འཐབ་རྩོད་ཀྱི་ལག་ཆ་ཡོད་ན་མེད་ན་དེ་ང་ཚོ་བོད་པ་ཟེར་གྱི་ངོ་བོ་ལོགས་སུ་འབུར་འདོན་དུ་གནས་ཐུབ་ཡོད། Tibetan ཟེར་ཏེ་ད་དེ་བསུབ་མ་ཐུབ་པ་ཞིག་ང་ཚོ་བོད་པས་བཟོ་ཐུབ་པས་ན། ང་ཚོའི་མི་ཐོག་དེ་ལ་ཡང་ཆབ་སྲིད་ཀྱི་འཐབ་རྩོད་དེ་གི་གྲུབ་འབྲས་ཐོན་མ་ཐུབ་པ་ཡིན་ནའི། འདི་མི་རིགས་ཀྱི་འཐབ་རྩོད་ཡོད་དུས་སྐབས་ལ་རྒྱུན་གནས་དེ་རེད་བ། ཡིན་ནའི། ང་ཚོ་བདག་པོ་རྒྱག་ཡ་དང་ཤུགས་རྒྱབ་ས་ཡོད་ན་མེད་ན་དེ་རིག་གཞུང་སྲུང་སྐྱོབ་བྱས། མི་རིགས་ཀྱི་ངོ་བོ་མ་བརླག་པ་བྱས། ཨ་ནི་མི་རིགས་ཀྱི་ངོ་བོ་དང་རིག་གཞུང་མཚོན་བྱེད་དེ་ང་ཚོའི་སྐད་དེ་རེད་བ། བོད་སྐད། ད་བོད་སྐད་དེ་གང་ལྟར་ཅི་ཐུབ་ཐུབ་ཀྱིས་ང་ཚོ་བདག་པོ་རྒྱག་ཡ་དེ་གནད་འགག་ཆགས་ཡོད། དེ་ཚོའི་ཐོག་ལ་ཡང་ང་ཚོ་ཡང་ཅིག་ལྷག་པར་དུ་བོད་པའི་འདུ་ཚོགས་ཆེན་པོ་ཡོད་མཁན་ཚོ་ཏོག་ཙམ་དགོངས་པ་རྒྱ་ཆེན་པོ་བཞེས་དགོས་འདུག་དེ་ཙང་ངས་ང་ལ་བློ་འཚབ་ག་རེ་ཡོད་རེད་ཟེར་ལབ་པ་ན། ད་ལྟ་བར་དུ་ང་ཚོ་སྐྱབས་མགོན་རིན་པོ་ཆེ་ལ་ཡང་གྲགས་ཆེན་པོ་ཅིག་ནང་བཞིན་བྱས། ལྟོ་ཆེན་པོ་ཅིག་ནང་བཞིན་ང་ཚོ་རྒྱབ་གཉེར་ཅིག་བསྡད་བསྡད་ཡོད་རེད་བ། རྒྱབ་གཉེར་ཅིག་བསྡད་བསྡད་དུས་སྐབས་ལ་ང་ཚོ་བོད་པ་ཚགས་ཚུད་པོ་དང་། མི་རིགས་རིག་གཞུང་ལ་ཡང་ཞེན་ཁོག་དང་དཀའ་བ་དང་སྤོབས་པ་དང་དེ་འདྲས་ཅིག་བློ་ཁོག་ཡོད་པ་དང་གདེང་ཡོད་པ་ཅིག་ད་ལྟ་ཡོད་པ་དེ་ཆ་ཤས་ག་ཚོད་ཅིག་ང་རང་ཚོས་ཤུགས་བརྒྱབ་ནས་སོ་སོའི་རྐང་པའི་སྒང་ལངས་ནས་ཡོང་རྒྱུ་རེད་དོ། ཆ་ཤས་ག་ཚོད་ཅིག་ང་ཚོ་གཉེར་སའི་རྡོ་དེ་ལྟེམ་ཐག་ཆོད་ཅིག་རེད་དོ། ད་ལྟ་ང་ཚོ་ཧ་གོ་མ་རེད་བ། ད་སྐྱབས་མགོན་རིན་པོ་ཆེ་དགུང་ལོའི་བབ་རེད། གང་ལྟར་ད་དགུང་ལོ་གཞོན་རབས་ནི་ཕེབས་མ་རེད་བ། ཡིན་ནའི་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་སྨོན་ལམ་གྱི་ཐོག་ནས་ལོ་110་བར་དུ་བཞུགས་པའི་གི་ཐུགས་བསྐྱེད་ཤུགས་ཆེན་པོ་གནང་གི་འདུག་བ། ད་ང་རང་ཚོ་བོད་པ་ཚོ་ལ་ཡང་བཞུགས་པ་ཙམ་གྱིས་འགྲིག་གི་ཡོད་རེད། དེ་རེད་དེ་ད་ད་ལྟ་བཞུགས་པའི་རིང་ག་ལ་ཡང་ང་རང་ཚོ་བོད་པ་ཚོ་སོ་སོ་སྒེར་གྱི་རྐང་པའི་ཐོག་ལ་ཡང་ལངས་ཐུབ་ཡ་ཆེ། ད་ཅིག་རྡ་རམ་ས་ལའི་སྒྲིག་འཛུགས་ཀྱི་ཐོག་ནས་ཚགས་ཚུད་ཡོང་མ་ཡོང་ཟེར་ཡ་དེ་ཡང་ཁོ་སྐད་ཆ་ཁག་རེད་ད། དེ་ང་རང་ཚོ་མི་མང་མི་སོ་སོའི་ཐོག་ནས་མི་རིགས་རིག་གཞུང་དང་ངོ་བོ་དང་སྐད་ཡིག་སྲུང་སྐྱོབ་དེ་ང་ཚོ་ཚང་མའི་སྒང་ལས་འགན་ཡོད་རེད། དེ་ལས་འགན་ཡོད་རེད། གང་ཟེར་ན་ད་ལྟ་བོད་ལ་ཡང་གཞན་དག་ཕར་བཞག་ནས་ད་རིམ་པས་རིམ་པས་ད་ཁྱེད་རང་ཚོ་དོ་སྣང་བྱེད་མཁན་ཚོ་ཧ་གོ་གི་རེད། ས་གནས་འགའ་ཤས་ལ་ཡང་ཕྱི་ལོགས་ལ་ཡང་རྒྱ་མི་ཚོས་ཊི་བེཊ་ཐ་སྙད་བེད་སྤྱོད་བྱེད་མི་འདུག་ཤིས་ཙང་ཟེར་ལབ་འདུག་བ། ལོ་རྒྱུས་བསྐྱར་དུ་བྲིས་ཡ་བསམ་བློ་བཏང་གི་ཡོད་རེད། བོད་ཟེར་དེ་ཤུལ་མེད་པ་བཟོ་ཡ་བསམ་བློ་བཏང་གི་ཡོད་ད། ཁ་སང་ཉེ་ཆར་ད་ནི་ད་ཧྥ་རན་སི་ལ་ཡ་དེ་ལེ་མོན་གི་ད་ནི་དེ་ཚགས་པར་ནང་ལོགས་ཡ་གསལ་བཤད་ཅིག་བྱས་ཤག་མི་ཟེ་གི་མེད་ཟེར་བྱས་ཕ་གིའི་མིའུ་ཟི་ཡམ་སྐད་གྲགས་ཆེན་པོ་ཅིག་ཡོད་རེད། དེ་ནང་ལོགས་ལ་ཡ་ཤར་ཕྱོགས་ཀྱི་རྒྱ་ནག་དང་བོད་དང་དེ་ཚོའི་གི་གང་ལྟར་སྐུ་དང་དེ་འདྲ་མི་འདྲ་མང་པོ་བཞག་ཡོད་རེད། སྙན་གྲགས་ཆེན་པོ། ཁོ་ཚོས་ད་ལྟ་བོད་ཀྱི་སྡེ་ཚན་དེ་ལ་ཡང་ཊི་བེཊ་ཟེར་ཏེ་མིང་དེ་ཕར་བསུབས་བྱས་ཤིས་ཙང་བརྒྱབ་འདུག་བ། ཧྥ་རན་སི་ལ་རེད་ད། ད་རྒྱ་མི་དབང་ཆེ་དང་མ་ཆེ་ཧྥ་རན་སི་ལ་རེད། ད་འདི་འདྲ་ཡིན་དུས་ཀ་ད་ལན་འདི་ངས་གོ་སྐབས་ཟིན་བྱས་དྲ་རྒྱའི་ཐོག་ནས་ཉན་མཁན་ཡོད་ཀྱི་རེད། ང་ཚོ་ཧྥ་རན་སི་ལ་དེང་སང་བོད་པ་མང་པོ་བཞག་ཡོད་རེད། ལྷག་པར་དུ་པེ་རི་སི་ལ་ཡོད་རེད། ད་ཁ་ཁ་བསྡད་ཡོད་མ་རེད་ད། ད་མི་ཟེ་གི་མེད་ཀྱི་དགོང་དག་ལ་ཕྱིན་བྱས་སྐད་འབོད་བྱེད་ག་འགྲོ་རེད། འགྲེམས་སྟོན་ཁང་གི་ལས་འགན་དེ་སྔས་མ་གི་ལོ་རྒྱུས་འགྲེམས་སྟོན་བྱེད་ཡ་རེད་མ་གཏོགས་སྔས་མ་གི་ལོ་རྒྱུས་བསྒྱུར་བཅོས་བཏང་ཡ་གི་དེ་མ་རེད་བ། Museum is not a place for rewriting history. དེ་ཙང་ང་རང་ཚོ་བོད་པ་ཚོ་ལྐུགས་པ་ཅིག་བསྡད་རྒྱུ་མ་རེད། ལྷག་པར་དུ་ཧྥ་རན་སི་ལ་ཡོད་མཁན་ཚོ་མི་ཟེ་གི་མེད་མདུན་ལ་ཕྱིན་བྱས་ང་རང་ཚོ་བོད་ཀྱི་བོད་པ་སྒྲིག་འཛུགས་ཡོད་ཀྱི་རེད། གོ་སྐབས་ཟིན། དེ་ཚོའི་རིགས་དེ་ད་ལྟ་ནས་དང་པོ་མེ་ཆུང་ཆུང་དུས་ནས་བསད་དགོས་རེད་ད། ད་ལྟ་ཧྥ་རན་སི་མི་ཟེ་གི་མེད་ཀྱི་ཊི་བེཊ་མ་ལབ་བྱས་ཤིས་ཙང་ལབ་ཀྱི་འདུག་ན་རིམ་པས་ལུང་པ་གཞན་དག་ལ་ཡང་མིའུ་ཟི་ཡམ་མང་པོ་ག་ཚོད་ཡོད་རེད། ཨ་ནི་Tibetan Studies དེ་ཚོ་ག་རེ་ལབ། ཤིས་ཙང་Studies ལབ་དགོས་རེད། རེད་བ། ད་རིམ་པས་རིམ་པས་གླེང་དགོས་རེད། ད་དེ་དང་པོ་ནས་ང་ཚོ་ཅང་ས་བྱས་བྱས་མེ་ཆུང་དུས་ནས་བསད་མ་ཐུབ་པ་ཡིན་ན་དཀའ་ངལ་འཕྲད་ཀྱི་རེད། ད་ཚོ་ང་རང་ཚོ་བོད་པ་ཚོ་ཕྱི་ལོགས་ཡོད་མཁན་ཚོ་ཅིག་རྡ་རམ་ས་ལའི་ཆབ་སྲིད་ཀྱི་རྙོག་དྲ་ལ་ཡང་རྐྱང་རྐྱང་ཅིག་མགོ་མ་འཁོར་བ་བྱས། ལྷག་པར་དུ་སློབ་སྦྱོང་ཡོད་མཁན་ཚོ། ང་ཚོ་སློབ་སྦྱོང་ཡོད་མཁན་ཚོ་དཔེ་མཐོང་རྒྱ་ཆེ་ཙམ་བྱས། ཨ་ནི་འཐབ་རྩོད་ཀྱི་ངོ་བོ་དང་འཐབ་རྩོད་ཀྱི་བརྒྱུད་ལམ་དང་དེ་ཚོ་ག་འདྲས་བེད་སྤྱོད་བྱེད་དགོས་ཀྱི་འདུག་ལྷག་པར་དུ་ཤེས་ཡོན་ཡོད་མཁན་ཚོ་ཤེས་ཡོན་གྱི་ལམ་ཁ་ཐོག་ནས་བྱེད་དགོས་རེད། དེ་ད་ལན་ངས་འདི་དཔེ་མཚོན་ཅིག་ཞུས་ཡིན། དེ་ཙང་རིམ་པས་ང་རང་ཚོའི་དགྲ་བོ་རྒྱ་མི་གིས་བོད་ལབ་དུས་སྐབས་ལ་ལོ་རྒྱུས་ཁོ་རང་ཐོག་ནས་བསུབ་ཡག་གི་འཆར་གཞི་བཏིང་ཡོད་རེད་པ། རེད་བ། ཊི་བེཊ་ཟེར་མིང་ཁོ་རང་མེད་པ་བཟོ་ཡ་བསམ་བཏང་གི་ཡོད་རེད། ད་འདི་ང་ཚོ་བཟོ་བཅུག་རྒྱུ་ཡོད་མ་རེད་ད། ལྷག་པར་དུ་བོད་ནང་ལོགས་དང་ད་བོད་དེ་རྒྱ་མིའི་དབང་ཆའི་འོག་ལ་ཡོད་ཚར་བའི་གཞུག་གུ་དེ་ང་ཚོ་བོད་ལ་བོད་པ་ཚོ་ལ་རང་དབང་ཡོད་མ་རེད། ད་ཕྱི་ལོགས་ཀྱི་རང་དབང་ལུང་པ་ལ་ཡང་དེའི་རིགས་དང་དེ་དང་དེའི་རིགས་བྱེད་ཀྱི་འདུག་ན། དང་པོ་ནས་ཅང་བསགས་བྱས་བྱས་སྐད་འབོད་བྱེད་ཡ་དང་ངོ་ཚ་པ་དགོས་ཡ་དང་དེ་གའི་ཚང་མ་ང་ཚོའི་ལས་འགན་རེད་བ། ཡིན་ཙང་ད་ཕི་ནས་ཊི་བེཊ་ཟེར་ཚིག་དེ་ལ་ཞེད་སྣང་བྱས་བྱས་དེ་འདྲའི་གི་འདི་བྱེད་ཀྱི་འདུག་ན། ང་ཚོའི་ངོས་ནས་དེ་རྐྱང་ཉིད་ནས། I am a Tibetan, we are Tibetans, this is Tibetan culture ཟེར། བོད་བོད་ཟེར་ཏེ་ཊི་བེཊ་ཊི་བེཊ་ཟེར་ཐ་སྙད་དེ་ང་ཚོས་དཔེ་སྤོབས་པའི་ཐོག་ནས་སྐད་ཆེན་པོ་ཐོག་ནས་རྒྱག་དགོས་ཀྱི་ཡོད་རེད་བ། དུས་ཚོད་དེ་ཡིན་ཙང་ང་ཚོ་ཕྱི་ལོགས་ཡོད་པའི་གཞོན་སྐྱེས་ཚོ་ལྷག་པར་དུ་ད་first, second generation ད་ནུབ་ཕྱོགས་ལ་educated བྱས་པ་དེ་གས་དེ་ད་ཁྱེད་རང་ཚོ་མཐོང་རྒྱ་ཆེན་གྱི་རེད། Because you read English a lot more རེད་བ། དེ་གཅིག་གང་ལྟར་རྒྱ་མང་པོ་ཕྱིན་ནས་བསམ་བློ་བཏང་། ཨ་ནི་མི་རིགས་ཀྱི་འཐབ་རྩོད་ཟེར་མཁན་དེ་རྒྱུན་རིང་པོ་གནས་ཡ་ཅིག་ཡིན་པ་དང་། ཨ་ནི་མི་རིགས་འཐབ་རྩོད་ཀྱི་སྙིང་པོ་དེ་མི་རིགས་ཀྱི་ངོ་བོ་མ་བརླག་ཡ་དང་། ཨ་ནི་མི་རིགས་ཀྱི་ངོ་བོ་ལ་ཡང་སོ་སོའི་ངོ་བོ་རིག་གཞུང་དང་མི་རིགས་ལ་ཡང་སྤོབས་པ་གནས་པ་དེ་རྒྱུན་གནས་ཡ་དེ་གནད་འགག་ཆགས་ཀྱི་ཡོད་རེད། ད་དེའི་ཆ་ཤས་གཅིག་དེ་ཨ་ནི་བོད་སྐད་རེད། ད་བོད་སྐད་དེ་མི་ནི་སོ་ཊ་ཆ་བཞག་ན་མི་ནི་ཡ་པོ་ལིས་ཆ་བཞག་ན་སྟོང་ཕྲག་ཁ་ཤས་ཅིག་ཡོད་རེད། དེ་འདྲའི་སྐབས་ལ་ཡ་ཨ་ནི་གང་ལྟར་གཟའ་ཉི་མའི་འཛིན་གྲྭ་ཚོགས་ཡ་རེད། ཨ་ནི་ལྷག་པར་དུ་ད་ཕ་མ་གཉིས་ཀ་བོད་པ་བོད་རིགས་ཡིན་མཁན་ཚོ་ཅི་ཐུབ་ཐུབ་ཀྱི་ནང་ལ་ཡ་ད་ཕྱི་ལོགས་སྐད་དེ་ཨིན་ཇི་རེད། ཕྲུ་གུས་ཨིན་ཇི་མ་ཤེས་ཡ་ལ་སེམས་ཁྲལ་རྩ་ནས་བྱེད་དགོས་ཡ་ཁོ་རང་ཡོད་མ་རེད། འཛིན་གྲྭ་ནང་ལོགས་ལ་ཡ་ཨིན་ཇི་སྐད་མ་རྒྱབ་ནས་འགྲོ་ས་ཁོ་རང་ཡོད་མ་རེད། རྩེད་མོ་རྩེ་མཁན་རྩེད་རོགས་མཉམ་པོ་ལ་ཨིན་ཇི་སྐད་མ་ས་ནས་འགྲོ་ས་ཁོ་རང་ཡོད་མ་རེད། དུས་ག་ལ་ཨིན་ཇི་རྒྱག་ཡ་ཁོ་ས་ཆ་རྒྱ་ཆེན་པོ་ཞེ་དྲག་ཡོད་རེད། ད་བོད་སྐད་རྒྱབ་སའི་ས་ཆ་དེ་བོད་པ་འཛོམས་ས་དང་ནང་མ་གཏོགས་ལྷག་ཡོད་མ་རེད་བ། ལྷག་མེད་དུས་ག་ལ་ཕ་མ་གཉིས་ཀ་བོད་པ་ཡིན་མཁན་ཚོ་ཅི་ཐུབ་ཐུབ་ཀྱི་ནང་ལ་ཡ་བོད་སྐད་རྒྱག་ཡ་དེ་བྱས། ཨ་ནི་ཉི་མ་རྟག་པར་རེ་ཞིག་ཅིག་དུས་རྒྱུན་དུ་ཉི་མ་ལས་ཀར་འགྲོ་དགོས་ཡོད་དུས་ག་ལ་ཡ་ཕ་མ་དང་ཕྲུ་གུའི་དུས་ཚོད་དེ་སྟབས་མ་ཁེལ་བ་བྱས་རྒྱག་ཡའི་གོ་སྐབས་རག་གི་མི་འདུག་ན། ཨ་ནི་གཟའ་སྤེན་པ་ཉི་མ་ཉི་མ་དེ་དུས་ཚོད་བཟོས་བྱས། ཨ་ནི་ལྷག་པར་ལྷག་དཀར་སོགས་ཤིག་ལ་ཡ་དམིགས་བསལ་དུས་ཚོད་བཟོས། ད་རིང་ང་ཚོ་བོད་སྐད་རྒྱག་ཡ་ཡིན་གྱི་འདུག་ཟེར་དུས་ཚོད་ཅིག་བཟོས་བཞག་ན། ཨ་ནི་འདི་འདྲའི་ཐོག་ནས་གོམས་གཤིས་བསགས་ཀྱི་རེད་བ། ཨ་ནི་ལྷག་པར་དུ་སྐད་ཀྱི་རིགས་དེ་ཆུང་དུས་དེ་མ་སྦྱངས་པ་ཡིན་ན་ཡང་ཅིག་སླེབས་ནས་སྐྱ་སེང་པོ་ཡོད། ད་ནི་ངའི་བུ་མོ་གཉིས་དེ་ངའི་སྐྱེ་དམན་བོད་པ་མིན་ཙང་། ཨ་ནི་ལྷག་པར་དུ་ཧྥ་རན་སི་དེ་མོན་ཊི་རི་ཡལ་ཧྥ་རེན་ཆི་གི་ལུང་པ་ཡིན་དུས་ག་ལ་ཕྱི་ལོགས་སྐད་དེ་ཧྥ་རེན་ཆི་རེད། ཨ་ནི་ངས་དབྱིན་ཇི་མ་སྦྱངས་ན་ཁོང་ཚོ་དབྱིན་ཇི་ཡོད་དགོས་རེད་ཡོད་མ་རེད། ཨ་ནི་ངའི་སྐྱེ་དམན་ནི་བོད་པ་མ་རེད། ད་བྱེད་དུས་ག་ལ་ང་ཚོ་སྐད་གསུམ་ཞིག་སྐྱ་སེང་པོ་ཆགས་ཀྱི་ཡོད་རེད་བ། ད་དེ་ག་ད་ཆུང་ཆུང་ནས་ནང་ལ་དབྱིན་ཇི་རྒྱབ་བྱས་བོད་སྐད་རྒྱབ་ཐུབ་ཡོད་མ་རེད། མེད་པ་ཡིན་ཙང་ད་ད་ལྟ་གཞི་ནས་ཁོ་ཚོ་འགྲོ་སོང་མང་པོ་བཏང་བྱས་བོད་སྐད་སྦྱང་གི་འདུག་ད་ད་ལྟ་བུ་མོ་གཉིས་ཀ་University of Virginia གང་ལྟར་དབྱར་ཁའི་དེ་ལ་ཡང་སྒོར་མོ་སྟོང་ཕྲག་ལྔ་ཙམ་སྤྲད་དགོས་ལ་དེ་ཕྱིན་ཡོད་རེད། དེ་ཕྱིན་ད་ལྟ་མི་གའི་རང་བྱུང་ཡེ་ཤེས་ཀྱི་ཨིན་སི་ཊི་ཊུ་བལ་ཡུལ་ལ་ཡང་ད་ལྟ་མི་གའི་བོད་སྐད་སློབ་གསོ་ཡག་པོ་བྱུང་། དེ་ལས་ད་ལྟ་བུ་མོ་ཆུང་བ་དེ་ཐེངས་མ་གཉིས་ཕྱིན་ཡོད་རེད། བུ་མོ་རྒན་པ་ཐེངས་མ་གཅིག་ཕྱིན་ཡོད་རེད། རྡ་རམ་ས་ལ་ས་ར་ལ་ཡང་ཕྱིན་ཡོད་རེད། ད་ད་ལྟ་བུ་མོ་རྒན་པ་དེ་རྒྱ་གར་ལ་ལོ་གཅིག་བསྡད་ག་འགྲོ་ཡ་བྱས་བོད་སྐད་སྦྱང་ཡས། ད་འདུག་སེ་ད་ལོ་ཡར་ཙམ་སླེབས་ས་སོང་ནས་སྦྱང་ག་འགྲོ་དུས་ག་ལ་ཞེ་དྲག་དཀའ་ངལ་ཆེ་ཡོད་རེད་པ། དེ་ལས་དང་པོ་ཆུང་ཆུང་སྐབས་ལ་ཡ་ནང་ལ་ཡ་བོད་སྐད་རྒྱབ་བཞག་ན་ཙེ་བོད་སྐད་དེ་ད་དེ་བོད་སྐད་ད་ན་དེ་ཕལ་སྐད་རྒྱག་ཡས་དེ་ཁ་ནས་རྒྱབ་སའི་གོ་སྐབས་ཅིག་མ་བཟོས་ན་ཡི་གེ་སྦྱངས་པ་ལས་སྐད་སྦྱངས་པ་དེ་དཀའ་ལས་ཁག་ཡོད་རེད། དཔེར་ན་ཕྱི་རྒྱལ་ནང་ཆོས་མཁས་པ་དེ་ཚོ་བོད་དོན་རིག་པ་ལ་མཁས་པ་དེ་གས་ལ་ལྟ་དང་། མང་པོ་ཅིག་དཔེ་ཆ་ཀློག་ཤེས་ཀྱི་རེད། རེད་བ། དཔེ་ཆ་བསྒྱུར་ཤེས་ཀྱི་རེད། བོད་སྐད་རྒྱབ་ས་ལས་སོང་ནས་ཁྲག་ཟས་ཡི་ཁག་པོ་ཡོད་རེད། ད་ག་ཚོད་བོད་སྐད་རྒྱབ་པ་ལ་ཡ་བོད་སྐད་རྒྱབ་སའི་ས་ཁུལ་ཅིག་ལ་བསྡད་བྱས་སྐད་ཆ་སྦྱངས་ན་མ་གཏོགས་སྐད་དེ་གང་ལྟར་དེ་ཨང་རྩིས་ནང་བཞིན་སྦྱང་ཡས་ཟེར་གྱི་ཡོད་མ་རེད་བ། དེ་ཡིན་ཙང་དེ་ངས་ད་ལན་རྐང་འགན་འཁྱེར་རོགས་ཅེས་ཞུ་ཡས་ཡིན།